ང་ཚོ་བོད་ཀྱི་མཁས་པ་མང་པོ་གིས་འཕགས་པ་ཤིང་ཀུན་མཆོད་རྟེན་དེ་མཇལ་ཁ་ལ་ཀུན་མཁྱེན་དབྱིག་གཉེན་ལ་སོགས་པ་དང་། རྒྱ་གར་གྱི་པཎ་གྲུབ་མང་པོ་ཅིག་མཆོད་རྟེན་ནས་མཇལ་ཁ་ཡོང་ས་དེ་འདྲའི་བྲིས་ཀྱི་འདུག་ནི་ཡོལ་ཇོ་བོ་རྗེ་ཡིན་ན་ཡང་། བལ་ཡུལ་མཆོད་རྟེན་མཇལ་ཁ། མཆོད་རྟེན་ཟེར་ཏེ་ད་ལྟ་འཕགས་པ་ཤིང་ཀུན། དེ་ཚོ་སྐབས་དེ་དུས་བྱ་རུང་ཁ་ཤོར་དེ་ཁྱོན་ནས་ཤེས་ཀྱི་མི་འདུག་ག་ཚོད། ཇོ་བོ་རྗེ་གི་རྣམ་ཐར་ཁ་ཤས་ནང་ལོགས་ལ་འཕགས་པ་ཤིང་ཀུན་དེ་འདོན་བསྡད་འདུག་བ། འཕགས་པ་ཤིང་ཀུན་ལ་ཕེབས་ས་བཞུགས་ས། ཇོ་བོ་རྗེ་གི་བལ་ཡུལ་ལ་ལྷ་ཁང་ཅིག་གཙུག་ལག་ཁང་ཅིག་བཞེངས་འདུག་བ། སྤྱིར་བཏང་གི་བལ་ཡུལ་ལ་ང་ཚོ་ནང་པ་གི་གནས་དེ་འདྲའི་དཔེར་ན་དབྱིག་གཉེན་གྱི་མཆོད་རྟེན་དང་ཇོ་བོ་རྗེ་གི་བཞེངས་པའི་ལྷ་ཁང་དང་། རྒྱལ་པོ་ཅི་བྱེད་ཅི་བྱེད་དང་གཉེན་ཉེ་གཉེན་ཉེ་དང་ཟེར་ནས་གཅིག་བཤད་ཡོང་དུས། ད་ལྟའི་ཆ་ལ་གྲངས་ཀ་འདྲ་མ་བརྒྱབ་ཐུབ་ཡ་དེ་གནས་60་ཙམ་ཅིག་བརྒྱབ་ཐུབ་འདུག་འོ་དེ་ཚོ་རེ་རེ་བཞིན་ང་ཚོ་བོད་ཀྱི་ལོ་རྒྱུས་གང་སྔ་སྔ་དང་ཕར་སྦྱར་ནས་འབྲི་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད། ད་ལྟ་དེ་ཚོ་ནང་ད་ཁོ་མིང་ཙམ་བྱས་ཏེ་ད་ལྟའི་གནས་སྟངས་འདྲ་བོ་རེད་མ་གཏོགས་མང་པོ་ཅིག་ཕར་ལོ་རྒྱུས་དང་ཕར་སྦྱར་ཐུབ་མི་འདུག་དེ་འདྲའི་བཤད་སྲོལ་ཡོད་རེད་ཟེར་བ་འདྲ་བོ་དང་གཅིག་བཤད་ཡ་ཅིག་ཡོད་པ་ཡིན་ན་སུས་བཤད་འདི་བཤད་ག་བ་ཡོད་ཅི་ཡོད་མེད་ད་ག་རང་རང་རང་བྲིས་ཡག་ཡོད་དུས། ཕྱི་ལོགས་ཀྱི་མི་གི་དེ་ཚོ་ཡིད་ཆེས་འདྲ་བོ་བྱས་ནས་དེ་ལག་པ་འཆང་ཡོང་དུས་དེ་ཚོ་ཁག་པོ་ཆགས་ཡོད་ཟེར་བ། ལོ་400 500 ད་སྟོང་ཕྲག་དེ་ཚོ་ཡར་ལག་པ་སྙོམས་ནས་ཕར་འབྲེལ་བ་མཐུད་ཐུབ་པ་ཡིན་ན། འོ་དེ་ཞེ་དྲག་གི་གལ་ཆེན་པོ་རེད་ཤག་ད་ཇོ་བོ་རྗེ་གི་ལྷ་ཁང་དེ་ཚོ་སྐོར་ངས་གཞན་དག་གི་ལག་པ་འཆང་མེད། ད་ལྟ་དེ་ཡོང་ཡ་རེད་མི་དགོས་རྒྱ་ཆེ་ཐག་ཆོད་རེད་བ། མཆོད་རྟེན་གསུམ་གཅིག་པོ་དེ་རེད། ད་མཆོད་རྟེན་སྐོར་ལ་ད་ལྟ་གནས་ཡིག་ཁ་ཤས་ནང་བཤད་སྟངས་ཀྱི་ཏོག་ཙམ་ཡར་མར་འཁྲུག་བསྡད་དེ་ཚོ་དེ། ཁོ་འདི་འདྲའི་འཁྲུག་ཤག་ཁོ་འདི་འདྲའི་རེད་ཤག་ཟེར་བྲིས་བསྡད་པ་ཡིན་ན་ཁོ་ཆོས་སྐད་མི་འདུག་ཡིན་ན་ཡང་ད་ཞིབ་ཕྲ་མཁྱེན་མཁན་མཁྱེན་འདོད་མཁན་འདྲ་བོ་ཡོད་ཡིན་ན་མར་ཆ་ལ་བཞག་དེ་ཡིན་ན་ངས་གང་ལ་གང་འཚམ་ཡོ་བསྲང་འདྲ་བོ་བྱེད་ཀྱི་ཡོད། ཨོ་དེ་རེད། ད་འཕགས་པ་ཤིང་ཀུན་ཞིག་གསོ་བྱེད་མཁན་དང་ང་ཚོ་བོད་པ་ནས་འབྲེལ་བ་འདྲ་བྱུང་སྔ་ཤོས་འདྲ་བོ་སུ་རེད་ཤག་ཡ་རྩིས་བྱེད་ཡོང་དུས། རླངས་ཀྱི་གྲུབ་ཐོབ་དེ་ཚོ། རླངས་ཀྱི་གྲུབ་ཐོབ་ག་རེ་ཡིན་ན་ཅི་ཅི་གཉིས་སུ་གཅིག་གི་མིང་དེ་རླངས་ཀྱི་པོ་ཏི་སེ་རུ་ནས་འདོན་གི་ཡོད་རེད། རླངས་ཀྱི་གྲུབ་ཐོབ་ཅི་ཅི་དང་གཉིས་གཉིས་དང་ད་ངས་ཡི་གེ་ནང་བྲིས་ཤིག་ང་ད་ལྟ་བློར་བདེ་མི་འདུག་མིང་དེ། ཕལ་ཆེར་དུས་རབས་བརྒྱད་པ་དང་དགུ་པ་གི་རླངས་ཀྱི་དེ་འདྲ་རེད་ཤག་གྲུབ་ཐོབ་དེ་འདྲ། རླངས་ཀྱི་པོ་ཏི་སེ་རུ་ནང་གྲུབ་ཐོབ་དེ་ཚོ་གི་མ་བང་རིམ་སྒྲིག་སྟངས་ལྟ་ཡོང་དུས་ད་ལོ་ཚིགས་འཁྲུངས་འདས་ཏག་ཏག་རག་གི་མ་རེད་དེ། དུས་རབས་ཕལ་ཆེར་སོ་སོ་གོང་དུ་དེ་འདྲའི་ཅིག་གི་རླངས་ཀྱི་གྲུབ་ཐོབ་གཉིས་འཕགས་པ་ཤིང་ཀུན་ལ་ཕེབས་ནས་མཆོད་པ་དང་ཕུལ་ནས་ཞིག་གསོ་བྱས་ནས། ཞིག་གསོ་ཟེར་ཡོད་མ་རེད་ད། འོ་མཆོད་པ་ཕུལ་ནས་དེ་འདྲའི་བཟོས་ནས་གང་ལྟར་འཕགས་པ་ཤིང་ཀུན་གྱི་མཆོད་རྟེན་ལ་བོད་པ་བཅས་ཀྱི་ནང་ལོགས་ནས་མཆོད་པ་ཕུལ་སྔ་ཤོས་དེ་རླངས་ཡིན་ཟེར། འོ་དེ་བཤད་འདུག་ཁོ་རང་གི་སྔ་ཤོས་རླངས་ཡིན་ཟེར་ནང་བཞིན་ང་རང་ཚོས་ད་ལྟ་བལྟས་ཡིན་ན་དེ་ལས་སྔ་ཙམ་གྱི་བོད་པ་གཅིག་གིས་འཕགས་པ་ཤིང་ཀུན་ལ་ལག་པ་འཆང་བ་དེ་མཐོང་གི་ཡོད་མ་རེད། ལོ་རྒྱུས་ཡིག་ཆ་རག་གི་ཡོད་མ་རེད། ག་རེ་ཟེར་ན་རླངས་དེ་ཉིད་དེ་དུས་རབས་བརྒྱད་པ་དགུ་པ་གི་མི་རེད་དེ་ཡོད་རེད་བ། ད་དེ་ནས་དུས་རབས་10་པ་ཇོ་བོ་རྗེ་དང་དེ་ཚོའི་སྐབས་སུ་ཡིན་ན་ལོ་ཙཱ་བ་དེ་ཚོ་འཕགས་པ་ཤིང་ཀུན་ལ་ཕེབས་ས་དང་མཆོད་པ་ཕུལ་ས། ད་དེ་ནས་མར་ད་ག་ཚོད་དགོས་དགོས། བལ་ཡུལ་ལ་མ་ཕེབས་ན་མ་གཏོགས་ཕལ་ཆེ་བ་ཅིག་གིས་འཕགས་པ་ཤིང་ཀུན་དེ་འདོན་བསྡད་ཀྱི་འདུག་རྭ་ལོ་ཙཱ་བ་གིས་འཕགས་པ་ཤིང་ཀུན་ལ་མཆོད་པ་ཞུ་ཕུལ་ས་ཚོགས་འཁོར་ཕུལ་ས་དེ་འདྲ་ཅིག་འདོན་གྱི་འདུག་དེ་ནི་སྔ་ཤོས་ཀྱི་གྲས་ཅིག་རེད་ཤག་མར་པ་ལོ་ཙཱ་ཡིན་ན་འཕགས་པ་ཤིང་ཀུན་ལ་ལོ་གསུམ་ནས་བཞུགས་ནས། ད་རྒྱ་གར་ལ་ཕར་ཕེབས་པའི་སྐབས་སུ་ལམ་ཁ་འདྲ་འཁེལ་ཡོད་རེད་བ། དེ་ཡིན་དུས་ཁ་ཤས་ཡིན་ན་ད་རྒྱ་གར་གྱི་སྐད་ཡིག་དེ་ཚོ་སྦྱངས་ནས་རྒྱ་གར་ལ་ཕར་མ་སོང་སྔོན་ནས་ བལ་ཡུལ་ལ་ཏོག་ཙམ་བསྡད་ནས་དེ་འདྲ་བྱེད་ཀྱི་ཡོད་ས་རེད། མར་པ་ལོ་ཙཱ་འདྲ་བོ་ཡིན་ན་རྒྱ་གར་ལ་ཚ་བ་ཆེན་པོ་ཡིན་ཙང་ད་ཚ་བ་ལ་ཕར་གོམས་འདྲིས་འདྲ་ཡོང་ཡག་གི་ཆེད་དུ་ཡིན་ཟེར་ནས། འཕགས་པ་ཤིང་ཀུན་རང་ལོ་གསུམ་ཐམ་པ་བཞུགས་པ། འོ་དེ་འདྲ་བྱས་ནས་མི་རེ་རེ་བཞིན་མར་བགྲང་དགོས་ན་ད་བགྲང་ཚོད་མེད་པ་ཅིག་རེད་ཤག་ད་མི་འདི་དང་འདི་ཟེར་མཛུབ་བཙུགས་མི་དགོས་ཐོག་ནས་ཅིག་ཞུ་བ་ཡིན་ན། ད་ལྟ་བོད་ཀྱི་རྒྱལ་རབས་ཁ་ཤས་ཀྱི་ནང་ལོགས་ལ་སྲོང་བཙན་སྒམ་པོའི་སྐབས་སུ་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་དེ་ཚོ་བཤད་ཡོང་སྐབས་སུ་ཁ་ཤས་ནང་ལོགས་ལ་འཕགས་པ་ཤིང་ཀུན་ཟེར་བའི་བཟོ་འདྲ། འཕགས་པ་ཟེར་ཡོད་ན་མེད་ན་གང་ལྟར་ཤིང་ཀུན་གྱི་མཆོད་རྟེན་དེ་མང་པོ་འདོན་ཡོང་འདུག་ཁ་ཤས་ནང་ལོགས་ལ་ཤིང་ཀུན་མཆོད་རྟེན་དེ་སྐབས་དེ་དུས་མཐའ་འདུལ་ཡང་འདུལ་དང་། ཕྱོགས་བཞི་ག་རེ་ནས་ཅི་གཅིག་གི་གནོད་སྦྱིན་མུན་པའི་ཕྱིར་དུ་ན་ད་ལྷ་འདྲེ་གདོན་བགེགས་མར་མནན་ཡག་གི་ཕྱིར་དུ་མཆོད་རྟེན་མང་པོ་ཅིག་བཞེངས་འདུག་བ། དེ་འདྲའི་ཅིག་ཡིན་ས་མ་རེད་ལ་བསམ་བསམ་དེ་འདྲས་འདོན་ཡོང་གི་འདུག་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་ནི་ཡང་ཤིང་ཀུན་ལ་དཔེ་བལྟས་ནས་བོད་ནང་ལོགས་ལ་མཆོད་རྟེན་ག་རེ་ནས་ཅི་ཅི་བྱེད་བཞིན་རེད་ཟེར་འདྲ་བོ། ཡང་དེ་དཔེ་ལྟ་ས་གི་ཡུལ་ཡིན་ས་རེད་མ་གཏོགས་གི་ཁོ་རང་རང་དུ། སྲོང་བཙན་སྒམ་པོས་བཀའ་བཏང་ནས་བཞེངས་ཀྱི་ཐུགས་ཀྱི་ཡིན་ན་མིན་ན་བསམ་བསམ་འདྲ་བོ། ད་དེ་འདྲའི་གི་རྙོག་དྲ་ཚ་བོ་ཅིག་རེད་ཤག་ཡང་ལོ་རྒྱུས་རྙིང་པ་ཁ་ཤས་ཀྱི་ནང་ལོགས་ལ་ནི་དེ་མིང་དེ་ཡོང་གི་མི་འདུག་ཤིང་ཀུན་ཟེར་དེ། དེ་ལྟར་དེ་གི་ཐོག་ལ་ཡང་ཞིབ་འཇུག་གནང་མཁན་འདྲ་ཅིག་ཡོད་ན་ཡག་པོ་ཡོད་ས་རེད། ང་ཚོ་ད་ལྟ་སྲོང་བཙན་སྒམ་པོའི་སྐབས་སུ་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་མང་པོ་ཞེ་ཅིག་བཤད་ཀྱི་ཡོད་རེད་བ། འོ་དེ་ཚོ་བཤད་ཡོང་བའི་སྐབས་སུ་མཆོད་རྟེན་དེ་ཚོ་གི་ད་མིང་དང་བདག་སྐྱེ་དང་མ་འདྲ་བ་རྐྱང་རྐྱང་རེད་དེ། མང་ཉུང་དང་། དཔེར་ན་ཁ་ཤས་ནང་ལོགས་ལ་ཤིང་ཀུན་ལ་དཔེ་བལྟས་ཟེར་བ་དང་། ཁ་ཤས་ནང་ལོགས་ལ་ཤིང་ཀུན་བཞེངས་ཟེར་བ་དང་། ཁ་ཤས་ནང་ལོགས་ལ་ཤིང་ཀུན་ཟེར་བ་དེ་མེད་བསྡད་པ་ཡིན་ན། མེད་པ་རང་རེད་འདུག་ག་དང་། ཡང་དེ་གི་ཚབ་ལ་གཞན་པ་ཅིག་ལབ་འདུག་ག་དང་། དེ་ག་འདྲ་རེད་ཤག་ཁོ་རང་ཁོ་རང་ཡང་ཞིབ་འཇུག་བྱེད་དགོས་ན་རྒྱ་ཆེན་པོ་དང་དུས་ཚོད་མང་པོ་བཏང་དགོས་ཡ་ཅིག་རེད་ཤག་འོ་དེ་ཐོག་ལ་རྒྱག་དགོས་ཡ་ཅིག་རེད་ཤག་བསམ་གི་འདུག་དེ་ནས་ཉམས་གསོ་བྱེད་མཁན་དང་ཞིག་གསོ་བྱེད་མཁན་འདྲ་བོ་ཆ་མཚོན་པ་ཡིན་ན། ཐོག་དང་པོ་དེ་གཙང་སྨྱོན་ཧེ་རུ་ཀ་ངོས་འཛིན་བྱེད་ཀྱི་འདུག་དེ་ཡང་ཡོངས་གྲགས་འདྲ་བོ་རེད་ཤག་ཁ་སང་བྱ་རུང་ཁ་ཤོར་ཐེངས་དང་པོ་ཡུམ་ཤཱཀྱ་བཟང་པོ་རེད་ཤག་ཟེར་ནང་བཞིན་གྱི་འཕགས་པ་ཤིང་ཀུན་ཐེངས་དང་པོ་ཞིག་གསོ་བྱེད་མཁན་དེ་གཙང་སྨྱོན་ཧེ་རུ་ཀ་རེད་ཟེར། གཙང་སྨྱོན་ཧེ་རུ་ཀ་དེ་དུས་རབས་15པའི་གཞུག་ནས་རེད་བ། ད་ཁོ་ཞིག་གསོ་བྱེད་ཡག་གི་ལོ་ཚིགས་འདྲ་བོ་དེ་1514ལོར་འཁེལ་གྱི་འདུག་ནོར་མེད་ན་ངས་རོབ་ཙམ་ཅིག་མར་རྩིས་རྒྱག་ཡིན་པ། དེ་ལོ་ནས་ཁོ་རང་གིས་ཞིག་གསོ་བྱས་པ་རེད་ཟེར། ཞིག་གསོ་བྱེད་དགོས་ཡ་དེ་ཁ་ཤས་ཀྱི་སྐབས་དེ་དུས་ཀྱི་བལ་པོ་རྒྱལ་པོ་དེ་གིས་འབོད་སྐུལ་ཞུས་པ་རེད་ཟེར་གྱིན་འདུག་ཁ་ཤས་ཀྱིས་ཚོགས་བདག་གླང་སྣ་གིས་སྐུལ་མ་ཞུས་ནས་ཞིག་གསོ་གནང་བ་རེད་ཟེར་གྱིན། ད་ལོ་རྒྱུས་བཤད་སྟངས་རིགས་ཁ་ཤས་འདུག་གང་ལྟར་གང་མ་ལྟར་ཁོང་བལ་ཡུལ་ལ་ཡོང་ནས་ཞིག་གསོ་བྱེད་དུས། ད་ཞིག་གསོ་ཐེངས་དང་པོ་དང་ཕལ་ཆེར་རྒྱ་ཆེ་ཤོས་འདྲ་བོ་དེ་སྐབས་དེ་དུས་བྱས་ཡོད་ས་རེད། སྐབས་དེ་དུས་ལས་མི་ག་ཚད་ཡོད་པ། ལས་ཀ་ག་འདྲ་སེ་ལས་ཡོད་པ། ག་རེ་ག་རེ་བཞེངས་ཡོད་པ། ཉི་མ་ག་ཚད་འགོར་ཡོད་པ། དེ་ཚོ་ཚང་མ་དེ་གང་ལ་གང་འཚམ་ཞིབ་ཕྲ་འདུག་ད་ངེད་ཀྱིས་དེའི་ནང་ལོགས་ལ་མཆན་དང་བཅོས་སུ་ཡིན་ན་ཡང་མར་ཏོག་ཙམ་ཏོག་ཙམ་བཀོད་ཡོད། ད་ཚང་མ་དེ་ད་ལྟ་ཞུ་དགོས་ན་ཞུ་ཐུབ་ཡ་ཟེར་མཁན་མི་འདུག་ཧ་ཅང་གི་ལས་གཞི་རྒྱ་ཆེན་པོ་དང་ལས་གྲྭ་རྒྱ་ཆེན་པོ། རྒྱལ་པོ་གི་རོགས་པ་ཡོད་པ། ཁོ་རང་ལ་བོད་ནང་ལོགས་ནས་རོགས་པ་བྱེད་མཁན་སྦྱིན་བདག་ཟེར་གི་མ་རེད། དེང་སང་སྐད་ཆ་འདྲ་བྱས་པ་ཡིན་ན་ཞེ་དྲག་གི་མང་པོ་བྱུང་ཤག་ཁོ་རང་ལ་ཞལ་འདེབས་སྤྲད་མཁན་རོགས་པ་བྱེད་མཁན་ཆེ་ཡག་ནི་དེ་ཚོ་གི་མར་མིང་བཀོད་དུས་མི་40ཡ་ཙམ་ཅིག་གི་མཚན་མར་བྲིས་ནས་དེ་ཚོ་རེ་རེ་བཞིན་གྱི་ག་རེ་ཞལ་འདེབས་བརྒྱབ་ཡོད་པ་དེ་བཀོད་འདུག་དེ་ཚོའི་ནང་ལོགས་མར་ལྟ་ཡོང་དུས། སྐབས་དེ་དུས་ཀྱི་བོད་བཙན་པོའི་གདུང་རྒྱུད་གུང་ཐང་རྒྱལ་པོ་སྤུན་གསུམ་ཡོད་ས་རེད། ཚང་མ་སྦྱིན་བདག་བྱས་ཤག་གུ་གེ་གི་མངའ་བདག་ འཕགས་པ་ལྷ་ཟེར་དེ་སྐབས་དེ་དུས་བོད་བཙན་པོའི་རྒྱལ་རྒྱུད་རོ་གུ་གེ་ཁེ། མོན་ཐང་སྡེ་པ། རྒྱལ་ཆེན་རྩེ་གི་དཔོན་མོ། རིན་སྤུངས་དོན་ཡོད་རྡོ་རྗེ། སྐབས་དེ་དུས་བོད་ལ་ཤུགས་རྐྱེན་ཆེ་ཤོས་དེ་རིན་སྤུངས་པ་རེད། རིན་སྤུངས་དོན་ཡོད་རྡོ་རྗེ་ཟེར་སྐད་གྲགས་ཆེན་པོ་དེ་སྦྱིན་བདག་རེད་ཤག་དབུས་ནས་སྡེ་པ་བསམ་གྲུབ་པ། སྡེ་པ་འཕྱོངས་རྒྱས་པ། སྡེ་པ་ཡར་རྒྱས་པ། ཞྭ་ཡུལ་སྡེ་པ། ཐང་པོ་ཆེ་ནང་སོ། འོ་དེ་འདྲས་བྱས་ནས། བོད་དང་བལ་ཡུལ་དང་དེ་ས་མཚམས་ཀྱི་རྒྱལ་པོ་རྒྱལ་ཕྲན་མི་ཆེན་ཕལ་ཆེ་བ་གི་རྒྱབ་སྐྱོར་དང་རོགས་རམ་དང་ཞལ་འདེབས་ཞེ་པོ་ཅིག་སྤྲད་འདུག་བ། སྡོམ་རྩིས་འདྲ་ཅིག་ཁོ་རང་གི་རྒྱབ་པ་དེ་ཡ་ཡིན་ན་གསེར་ཞོ་2751་བཏང་ནས་ཉམས་གསོ་དེ་བྱས་པ་ཡིན། འོ་དེ་ཐེངས་དང་པོ། ཕྱི་ལོ་1500་3་4་དེ་འདྲ་ཅིག་གི་ལོ་ལ་ཐེངས་དང་པོ་འདྲ་བོ་ཅིག་ད་ཉམས་གསོ་དེ་བྱས་ཤག་ད་དེ་སྔོན་ལ་ཉམས་གསོ་བྱེད་མཁན་ཡོད་པ་ཡིན་ན་སུ་སུ་ཡིན་ན་ང་ཚོ་བོད་པ་ནི་ཕལ་ཆེར་བྱུང་མེད་ས་མ་རེད། ད་ངས་ཐེངས་དང་པོ་ཟེར་དེ་བོད་པ་ཅིག་གི་ངོས་ནས་ད་ད་ལྟ་ང་ཚོས་མཐོང་བསྡད་པའི་ཡིག་ཆ་གི་ནང་ལོགས་ནས་ཟེར་བ་དེ་རེད། ཡང་དེ་ལས་སྔ་ཙམ་དེ་འདྲའི་ཡིག་ཆ་རྙིང་པ་དེ་འདྲ་རག་སྲིད་པ་རེད། སྐབས་དེ་དུས་དེ་དུས་ཀྱི་ཡང་བྲིས་ཤོག་བརྒྱབ་ནས་བྲིས་འགོར་གཅིག་སླེབས་འོང་ན་ཨ་ནི་གཙང་སྨྱོན་རིམ་པ་གཉིས་པ་ལ་མར་སླེབས་ཡོང་གི་རེད། དེ་དེ་རེད། འགྲོ་སྟངས་རེད། གཙང་སྨྱོན་གྱིས་ཞིག་གསོ་བྱས་ཚར་བའི་ལོ་ཁ་ཤས་ཀྱི་རྗེས་ལ་ཏུ་རུ་ཁི་དམག་སླེབས་ནས་ཡང་གཏོར་སོང་བ་རེད། དེ་ཡིན་དུས། དེ་ག་རེ་ཟེར། ལྷ་བཙུན་རིན་ཆེན་རྣམ་རྒྱལ། ལྷ་བཙུན་རིན་ཆེན་རྣམ་རྒྱལ་ཟེར་དེ་གིས་ཐེངས་མ་བཞི་ཐམ་པ་ལ་ཉམས་གསོ་བྱས་རེད་ཟེར་ལོ་རྒྱུས་ཁ་ཤས་ནས་འཁོད་ཤག་ད་དེ་ཐེངས་མ་བཞི་ཟེར་དེ་རྣམ་ཐར་ཞིབ་ཕྲ་མ་བལྟ་ཡོང་དུས་དེ་རེད་ཤག་ཆ་ཚང་ཐེངས་མ་བཞི་ཞིག་གསོ་བྱས་པ་འདྲ་བོ་མ་ཡིན་པ། ཨ་ནི་ཐེངས་མ་གཅིག་ལ་ཡང་ཁོ་ལོ་གཅིག་བཞེངས་ནས་དེ་ནས་ཡང་ག་རེ་ཡིན་ན་མཚམས་འདྲ་བོ་བཞག་ཡང་། སྤྱིར་བཏང་གི་འཕགས་པ་ཤིང་ཀུན་གྱི་ཟུར་གྱི་ལོགས་ཀྱི་ལྷ་ཁང་ཆེ་ལས་ཆུང་ལས་སྒོ་དང་དེ་ནི་མང་པོ་འདུག་འོ་དེ་འདྲའི་དུམ་བུ་འདྲ་བོ་བཞི་ཉམས་གསོ་བྱས་པའི་གི་བཟོ་ལྟ་འདྲ་བོ་ཅིག་རྣམ་ཐར་ནང་དེ་ནི་འདུག་ལྷ་བཙུན་རིན་ཆེན་རྣམ་རྒྱལ་འདི་ཕལ་ཆེར་བྲག་དཀར་རྟ་སོ་དགོན་པ་གི་ད་དགོན་བདག་ཟེར་ན་རེད། དེ་འདྲའི་འདྲ་བོ་ཅིག་རེད་ཤག་ཁོང་གི་རྣམ་ཐར་འདི་ངས་མར་ཅིག་བལྟས་ཡིན། འོ་གང་ལྟར་ཁོང་གིས་ད་དེ་འདྲའི་ཞིག་གསོ་ཐེངས་མ་བཞི་ཟེར་ན་རེད། གཅིག་ཟེར་ན་རེད། གཙང་སྨྱོན་གྱི་རྗེས་སུ་ཁོང་རེད་ཤག་དེ་རྗེས་གནས་རམས་པ་བྱམས་པ་ཕུན་ཚོགས། རང་རེའི་རིག་པ་ཀ་རུང་རིག་འཛིན་ཚེ་དབང་ནོར་བུ། ཞྭ་དམར་བཅུ་པ་ཆོས་གྲགས་རྒྱ་མཚོ། རྗེས་མ་དེ་རྟོགས་ལྡན་ཤཱཀྱ་ཤྲཱི། ཁོ་ཚོ་གིས་འཕགས་པ་ཤིང་ཀུན་དེ་ལ་ཉམས་གསོ་མང་པོ་བྱས་སྔོན་རྗེས་གནང་འདུག་ཁ་ཤས་ཀྱི་ནང་ལོགས་ལ་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་གིས་ཅིག་གནང་རེད་ཟེར་དེ་མི་འདུག་ཡང་རྣམ་ཐར་ཁ་ཤས་ནང་ལོགས་ལ་ཞྭ་དམར་དྲུག་པ་གི་མཆོད་རྟེན་ད་ཞིག་གསོ་རང་མ་རེད་ཟེར། མཆོད་རྟེན་དེ་གི་ཕྱོགས་བཞི་ལ་ལྷ་ཁང་དེ་འདྲའི་གསེར་གྱི་ད་ཅིག་གྲུ་བཞི་འདྲ་དེ་འདྲ་འདུག་གསེར་ཟེར་དགོས་ག་ཟེར་དགོས། ཟངས་གསེར་གྱི། འོ་དེ་འདྲའི་གི་རྟ་བབས་ཀྱི་བཟོ་ལ་དེ་འདྲའི་བཞི་ཡར་བཞེངས་ནས། ད་གྲ་རྒྱས་བཏང་ཟེར་གི་མ་རེད། སྨན་པའི་རྒྱབ་ཟེར་གི་ག་ཟེར་གི་དེ་འདྲའི་རེད་མ་གཏོགས་གི། མར་ཞིག་བསྡད་པ་ཅིག་ཡང་བསྐྱར་ཡར་བསྐྱར་གསོ་བྱས་པ་དེ་འདྲའི་གང་མ་རེད་ཟེར་ཁ་ཤས་དེ་འདྲའི་བྲིས་ཀྱིན་འདུག་ད་དེ་ཚོ་རེ་རེ་བཞིན་ནས་མར་བཤད་ཀྱི་ན་བཤད་ཚོད་མི་འདུག་དུ་བ་དཔེ་མཚོན་ངས་དེ་ཚོ་ཁ་ཤས་ཁ་ཤས་བྲིས་ཀྱི་ཡོད། འོ་དེ་བྱས་དུས་ད་འཕགས་པ་ཤིང་ཀུན་གྱི་སྐོར་དེ་དེ་ག་ཚིག་ཅིག་གི་ནས་ཕལ་ཆེར་མཐུན་གྱི་རེད་བསམ་གྱི་འདུག